དེ་ནས་དེ་བཞིན་དུ། སྦྱིན་པའི་སྙན་པར་སྨྲ་ནས་ད། སྦྱིན་པ་ལ་བསྐུལ་ནས། སྦྱིན་པ་དང་ཆོས་བཤད་ནས་སྙན་པར་སྨྲ་བ་དང་། དེ་ནས་དོན་མཐུན་པ་དང་། གཞན་ཡང་དེ་ལ་བསྐུལ་བའི་སྒོ་ནས་དོན་སྤྱོད་པ་ཟེར་རྒྱུ་ད་དེ་འདྲའི་གི་བསྡུ་བའི་དངོས་པོ་བཞི་ཡོད་ལ་རེད་དེ། ད་དེ་ནི་ཐེག་པ་ཆེན་པོ་གི་སྤྱོད་པ་གཞན་དག་ཆོས་ལ་མ་ཞུགས་པ་དེ་ཚོ་སྦྱིན་པས་བསྡུས་ནས་དེ་ནི་ཐེག་པ་ཆེན་པོའི་སྤྱོད་པ་ལ་བཀོད་རྒྱུ་གི་ཐབས་ཤེས་ཅིག་གསུངས་བཞག་ལ་རེད། གཞན་སྨིན་པར་བྱེད་པ་སོགས། རྒྱས་པར་ནམ་མཁའི་སྙིང་པོའི་མདོ་དང་ཟེར། དེ་ཡིན་དུས་གཞན་སྨིན་པར་བྱེད་པ་བསྡུ་དངོས་བཞི་ཟེར་རྒྱུ་དང་། རང་སྨིན་པར་བྱེད་པ་ཕར་ཕྱིན་དྲུག་ཞེས་བཤད་རྒྱུ་གི་རྩ་བ་ཡང་དེ་འདྲའི་གཅིག་ལ་ཐུག་བསྡད་ཡོད་རེད། ད་འདི་ཚོ་རྒྱས་པ་ནི་ནམ་མཁའི་སྙིང་པོའི་མདོ་དང་བསླབ་པ་ཀུན་ལས་བཏུས་པ་དང་སྤྱོད་འཇུག་དང་རྒྱལ་པོ་ལ་གཏམ་དུ་བྱ་བ། དབུ་མ་རིན་ཆེན་ཕྲེང་བ་ལ་སོགས་པ་ལས་འབྱུང་བ་ལྟར་ཉམས་སུ་བླང་བར་བྱ་གསུངས་སོ། ད་རྩ་བའི་ཁྲིད་བཞི་པ་ནི། འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་དོན། ཀུན་རྫོབ་བྱང་སེམས་ལེགས་པར་བཤད་ཀྱང་ཟེར། གོང་དུ་སྙིང་རྗེ་དང་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་ལེགས་པར་བཤད་ཀྱང་། འཁོར་གསུམ་སྒྱུ་མ་ལྟ་བུ་མ་རྟོགས་ནས་བདེན་འཛིན་དང་བཅས་ན་ནི་རྟག་ཆད་ཀྱི་མཐར་ལྷུང་ཞིང་གྲོལ་བར་མི་འགྱུར་བས། བདེན་འཛིན་ཟེར་རྒྱུ་དེ་རྟག་ཆད་ཀྱི་རྩ་བ་རེད་དེ་ཡོད་རེད། དངོས་པོ་གང་ཞིག་ལ་བདེན་པར་འཛིན་ནས་བཟུང་སྟེ། དེ་ནི་དེ་ནམ་ཡང་མེད་པར་མི་འགྱུར་བ་གི་ལྟ་བ་ཅིག་ཡོད་ན་ནི་རྟག་ལྟ་རེད་དེ་ཡོད་ལ་རེད་ལ། སྔར་ཡོད་པ་དེ་ཕྱིས་སུ་མེད་པར་ལྟ་བ་འདྲ་བོ་ཅིག་རེད་སོང་ན་ནི། དེ་ནི་སྔ་མ་དེ་ཆད་སོང་ལེ་རེད་དུས་ཆད་ལྟ་རེད་དེ་ཡོད་ལེ་རེད། དེ་དེ་ཡིན་དུས་མདོར་ན་རྟག་ཆད་གཉིས་ཀ་ཡང་དེ་ནི་བདེན་འཛིན་གྱི་རྩ་བ་ལ་བརྟེན་ཏེ་ཡོད་རེད། རྟག་ཆད་ཀྱི་ལྟ་བ་གཉིས་ཀ་བདེན་འཛིན་གྱི་རྩ་བ་ལ་བརྟེན་ཏེ་ཡོད་རེད། བདེན་འཛིན་མེད་ན་རྟག་ཆད་ཀྱི་ལྟ་བ་གཉིས་པོ་དེ་ཡོང་དོན་ཡོད་མ་རེད། དེ་དེ་ཡིན་དུས་བདེན་འཛིན་དང་བཅས་ན་རྟག་ཆད་ཀྱི་མཐར་ལྷུང་ཞིང་སྲིད་པ་ཁམས་གསུམ་འཁོར་བ་ལས་གྲོལ་བར་མི་འགྱུར་བས། དེས་ན་དངོས་པོ་དང་མཚན་མར་འཛིན་པའི་གཉེན་པོ། ཆོས་འདི་རྣམས་ཐམས་ཅད་བདེན་པ་ཡོད་བསམ་ནས་དངོས་པོ་དང་མཚན་མར་འཛིན་པའི་གཉེན་པོ་ལ། ཞི་གནས་དང་ལྷག་མཐོང་དང་བཅས་ཏེ་ཏིང་ངེ་འཛིན་རྣམ་པ་གཉིས་བསྒོམ་དགོས་ཏེ། སྤྱོད་འཇུག་གི་ནང་དུ་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཁྱབ་པ་མེད་ལ་དངོས་འགས་འགྲུབ་ཅེས། དང་པོ་ཞི་གནས་དེ་ཡག་པོ་ཅིག་ཡོད་ན། དེ་ནི་དེ་ལ་བརྟེན་ནས་ལྷག་མཐོང་གི་ཏིང་ངེ་འཛིན་སྐྱེ་ཞིང་། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་ཡོད་ན། དེ་ལྟ་བུའི་ཞི་གནས་དང་ལྡན་པའི་ལྷག་མཐོང་དེ་གིས། འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་པ་དང་སྐྱེ་རྒ་ན་འཆི་ལ་སོགས་པའི་སྐྱོན་རྣམས་འཇོམས་ཤིང་སྤོང་བར་འགྱུར་བ་ཡིན་པ་ཤེས་པར་བྱས་ནས། ཉོན་མོངས་དང་སྡུག་བསྔལ་ཐམས་ཅད་དེ་གིས་སྤོང་ནུས་འགྲོ་ལེ་རེད། དེ་དེ་གིས་སྤོང་ནུས་པ་ཡིན་པ་ལ་ནུས་པ་ཡིན་པ་ཤེས་པར་བྱས་ནས། ཐོག་མ་ཉིད་དུ་དབེན་པའི་གནས་སུ་ཞི་གནས་སྒོམ་དགོས་རེད་གསུངས་རེད། དེ་ནི་དབེན་པའི་གནས་སུ་ཞི་གནས་སྒོམ་དགོས་རེད་ཟེར་དགོས་དོན་ཅི་རེད་ཟེར་ན། ཞི་གནས་ཟེར་རྒྱུ་དེ་འཇིག་རྟེན་ཁྱབ་པ་མེད་ལ་ཞི་གནས་ལ་མངོན་པར་དགའ་བས་འགྲུབ་རྒྱུ་རེད་ཟེར། ཕྱི་རྙེད་སོགས་ཀྱི་འཇིག་རྟེན་རྙེད་པ་དང་གཞན་གྱི་རང་ལས་དེ་ནི་ཡར་གོང་དུ་བཀུར་རྒྱུ་འདྲ་བོ། རྙེད་པ་དང་བཀུར་སྟི་ལ་ཞེན་ཆགས་ཡོད་ན་དེ་འཇིག་རྟེན་ལ་ཁྱབ་པ་ཡོད་འདུག་ལེ་རེད་དེ། ཕྱི་རྙེད་སོགས་ཀྱི་འཇིག་རྟེན། གཉེན་ཉེ་དུ་གྲོགས་མཛའ་བཤེས་སོགས་ལ་ཁྱབ་པ་ཡོད་ན་དེ་ནང་སེམས་ཅན་གྱི་འཇིག་རྟེན་ལ་ཁྱབ་པ་ཡོད་འདུག་རེད་འདུག་ལེ། ད་ཕྱི་རྙེད་སོགས་ཀྱི་འཇིག་རྟེན་དང་ནང་སེམས་ཅན་གྱི་འཇིག་རྟེན་གཉིས་ལ་ཁྱབ་པ་ཡོད་ན་དེ་ནི་ཞི་གནས་སྒྲུབ་ཐུབ་ལེ་མ་རེད། དེ་ཡིན་དུས་ཕྱི་རྙེད་སོགས་ཀྱི་འཇིག་རྟེན་ཡང་སྤང་། ནང་སེམས་ཅན་གྱི་འཇིག་རྟེན་ལ་ཁྱབ་པ་ཡང་སྤངས་ནས། འཇིག་རྟེན་རྣམ་པ་ཕྱི་ནང་གི་འཇིག་རྟེན་གཉིས་ལ་ཁྱབ་པ་མེད་ཅིང་། ད་དུང་ཞི་གནས་ལ་དགའ་བཞིན་སྤྲོ་བཞིན་དུ་འཇུག་པའི་བརྩོན་འགྲུས་ཡོད་ན། དེ་ནི་ཞི་གནས་དེ་སྒྲུབ་ཐུབ་དུས་ལས། དེ་ནི་མི་མེད་དབེན་པའི་གནས་སུ་ཕྱི་ནང་གི་འཇིག་རྟེན་གཉིས་ལ་ཁྱབ་པ་སྤངས་ཏེ་ཞི་གནས་དེ་དང་པོ་བཙལ་དགོས་རེད། ཞི་གནས་ཡོད་འོང་ན་དེ་ནི་དེའི་སྟེང་ལ་ལྷག་མཐོང་སྒོམ། དེ་ཡོད་འོང་ན་ཞི་ལྷག་ཟུང་འཇུག་གིས་དེ་ནི་འཁོར་བ་གི་སྐྱོན་དང་ཉོན་མོངས་དེ་ཚོ་འཇོམས་ཐུབ་རེད་གསུངས་པར་ཅེས་གསུངས་སོ། དེ་ལྟར་ཞི་ལྷག་སྒོམ་པ་དེ་ལ་གསུམ་སྟེ། ཞི་གནས་སྒོམ་པ། ལྷག་མཐོང་སྒོམ་པ། ཟུང་འབྲེལ་དུ་སྒོམ་པའོ། དེ་ལས་དང་པོ་ཞི་གནས་སྒོམ་པ་ནི། གནས་དབེན་ཞིང་ཉམས་དགའ་བ། ཆོས་ལྡན་གྱི་རྒྱལ་པོས་བསྐྱངས་ཤིང་འཚེ་བ་མེད་ལ། སྐྱེ་བའི་སྒྱུ་འཕྲུལ་དང་སྒྲ་ཡི་ཀ་ཅོར་སོགས། བསམ་གཏན་གྱི་ཚེར་མ་མེད་པའི་སྟན་བདེ་བ་ལ་འདུག་ནས་གསུངས་རེད། ད་ཞི་གནས་སྒོམ་ས་གི་གནས་དེ་ཅི་འདྲ་ཅིག་དགོས་རེད་ཟེར་ན། གནས་དབེན་ཞིང་ཉམས་དགའ་བ་ཟེར། གྲོང་ལས་རྒྱང་གྲགས་གཅིག་ཙམ། རྒྱང་གྲགས་གཅིག་ཟེར་དུས་ལས། གཞུ་འདོམ་500་ཙམ་ཞིག་གི་ས། ང་རང་འདྲ་གི་འདོམ་པ་འདྲ་ཡིན་ན་འདོམ་པ་500་གི་དེ་ནི་ཞི་གནས་སྒོམ་ས་གི་ནས་བཟུང་སྟེ་འདོམ་པ་500་གི་ནང་ཚུད་ལ། དེ་ནས་མི་གི་སྒྱུ་འཕྲུལ་དང་སྒྲ་གི་ཀ་ཅོར་མེད་ནས་དབེན་བསྡད་ཡོད་ན་དེ་ལ་གནས་དབེན་པ་ཟེར། ད་དེ་འདྲ་གི་གནས་དབེན་པ་དེ་ཡང་། སྤྱིར་བཏང་གི་མིའི་སྒྱུ་འཕྲུལ་མེད་པ་ཙམ་ཞིག་གི་དབེན་པ་རེད་དེ་ཉམས་དགའ་བ་རེད་ཡོད་ལ་མ་རེད། དེ་ཡིན་དུས་ལས། དེ་ནས་ནགས་ཚལ་དང་སྤང་ལྗོངས་ཡིད་དུ་འོང་བ་དང་དེ་བཞིན་དུ་ལས། ཤར་དང་ལྷོ་གི་དེ་ནས་ཕྱོགས་དེ་དམའ་ནས་དེ་ནས་རང་འདུག་ས་དེ་ཅུང་ཟད་ཡར་མཐོ་འདུག་ལུས་བཟོ་དང་འདྲ་པོ། ཤར་ཐག་རིང་པོ་ལྷོ་ཐག་རིང་པོ། ད་དེ་འདྲ་གི་ས་ཕྱོགས་དེ་ལ་དེ་ནས་དབེན་པ་ཡིན་པ་མ་ཟད། གྲོང་ལ་རྒྱང་གྲགས་ཀྱིས་འཕགས་པས་ན་དབེན། དེ་ནི་དེ་མི་ཚད་ཉམས་དགའ་བ་དེ་འོང་ཤུལ་བ་རེད་དུས་ཉམས་དགའ་བ། ཆོས་ལྡན་གྱི་རྒྱལ་པོས་བསྐྱངས་ཤིང་ཟེར། ཆོས་དང་མི་ལྡན་པའི་རྒྱལ་པོའམ་དཔོན་པོ་གིས་ས་བཟུང་འདུག་ས་ཅིག་ཡིན་ཁ་བྱས་ན། དེ་ནི་ད་ཞི་གནས་སྒོམ་ན་སྒོམ་ཆོག་ཟེར་བ་འདྲ་པོ། སྒོམ་མི་ཆོག་ཟེར་བ་འདྲ་པོ། དེ་ནས་འཚེ་བ་མང་པོ་ཡོང་སྲིད་པ་རེད་དུས་ལས། དེ་འདྲ་མ་ཡིན་པ་ཆོས་ལྡན་གྱི་རྒྱལ་པོས་བསྐྱངས་ཤིང་། དེ་ནས་སྦྲུལ་དང་ཆོམ་རྐུན་དང་གཅན་གཟན་སོགས་ཀྱི་འཚེ་བ་མེད་པའི་གནས་ཀྱི་དགོས་རེད་དུས་འཚེ་བ་མེད་ལ། ཉིན་མོ་གཤེ་བའི་སྒྱུ་འཕྲུལ་དང་མཚན་མོ་དགྲ་ཡི་ཀླད་ཅོར་ལ་སོགས་པ། དེ་ནས་འུར་སྒྲ་ཆོ་སྒྲ་ཡོད་ན་ལས་དང་པོ་པ་ཞི་གནས་སྒོམ་ས་གི་དེ་ནི་བར་ཆད་རེད་དེ་ཡོད་ལ་རེད། དེ་ནི་ཞི་གནས་ལ་བརྟན་པ་ཐོབ་ཚར་དུས་འུར་སྒྲ་ཆོ་སྒྲ་གི་གནོད་ཐུབ་ལེ་མ་རེད་དེ། དང་པོ་སྒོམ་དུས་འུར་སྒྲ་ཆོ་སྒྲ་གི་གནོད་པ་རེད་དེ་ཡོད་ལ་རེད་དུས། དེ་འདྲ་གི་བསམ་གཏན་གྱི་ཚེར་མའམ་བསམ་གཏན་གྱི་དགྲའམ་བར་ཆད་མེད་པའི་གནས་སུ། སྟན་བདེ་བ་ལ་འདུག་ནས། སྟན་བདེ་བ་ཟེར་རྒྱུ་དེ། ཞི་གནས་སྒོམ་པའི་གནས་སྐབས་སུ། ལུས་ཀྱི་གནས་དེ་རྣམ་སྣང་ཆོས་བདུན་དུ་གནས་པ་གལ་ཆེ་བ་རེད། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད། ལག་པ་གཉིས་མཉམ་བཞག་བྱེད། དེ་ནས་སྒལ་ཚིགས་དྲང་པོར་བསྲང་། དཔུང་པ་ཐད་ཀར་བརྐྱང་། མིག་སྣ་རྩེ་རེ་ལྟེབ། དེ་ནས་མགྲིན་པ་ཡི་ཙམ་བཀུག་སོ་དང་ལྕེ་དང་མཆུ་དེ་ཚོ། སོ་དང་མཆུ་དེ་ཚོ་རང་བབས་སུ་བཞག་ལྕེ་ཡ་རྐན་ལ་སྦྱར་ནས། འདུག་དགོས་རྒྱུ་དེ་ད་རྣམ་སྣང་ཆོས་བདུན་དང་ལྡན་པའི་ལུས་ཀྱི་སྤྱོད་ལམ་རེད། དེ་འདུག་དགོས་ནས་སྒལ་ཚིགས་དྲང་པོར་གྱི་འོང་དགོས་ན། དེ་ནས་བསྙེན་ཡིག་མང་པོ་གི་ནང་དུ་གསུངས་པ་བཞིན་དུ། རྒྱབ་དེ་ཅུང་ཟད་མཐོ་དགོས་ལ་རེད། འདུག་ས་གི་གདན་གྱི། པུས་མོ་གཉིས་བཞག་ས་དེ་མར་བརྫིས་དམའ། དབུ་རུ་བཞག་ས་དེ་ཕལ་ཆེར་སོར་མོ་གསུམ་ཙམ་གྱི་ཡར་མཐོ་ན། དེ་ནས་ལུས་ཚུགས་དེ་དྲང་པོ་བསྲངས་ནས་ཡུན་རིང་འདུག་ན་ཡང་དཀའ་རྒྱུ་མེད་མོད་ཀྱི་འོང་ལེ་རེད་འདུག་ལེ། རྒྱབ་ཅུང་ཟད་མཐོ་བའི་གདན་ལ་ཟེར་ནས་ད་དེ་འདྲའི་ང་ཚོ་བོད་ཀྱི་བསྙེན་ཡིག་མང་པོ་གི་ནང་ལས་དེ་གསུངས་བཞག་ཡོད་རེད། ཡིན་ཀྱང་བོད་ཀྱི་ཕྱོགས་ལས་ལག་ལེན་ལས་སྟན་བདེ་མོ་བདེ་ཐང་སྟེང་དུ་རྒྱུ་དེ་མ་གཏོགས་རྒྱབ་མཐོ་རྒྱུ་དེ་དེ་ནི་ངོ་མ་ལག་ལེན་དེ་ལས་ད་ཉུང་ཉུང་འདྲ་རེད་འདུག་ཡོད་རེད། དེ་མར་རྒྱ་ནག་གི་ཕྱོགས་འདྲ་ཡིན་ན་དེ་མང་ཆེ་ས་གི་རྒྱབ་མཐོ་རྒྱུ་དེ་རྐྱང་རྐྱང་མ་གཏོགས་བདེ་མོ་ལ་འདུག་རྒྱུ་དེ་དགོན་པ་དེ་ཚོ་གི་ནང་ལ་ཉུང་ཉུང་རེད་འདུག་ཡོད་རེད། དེ་ང་ཚོ་ཡང་ངོ་མ་ཞི་གནས་སྒོམ་ན་རྒྱབ་མཐོ་རྒྱུ་དེ། གནད་འགག་གཅིག་རེད་འདུག་ལ་རེད། དེ་ཡུན་རིང་པོ་འདུག་ཚུགས་པ་དང་ལུས་ཚུགས་དྲང་པོ་འོང་རྒྱུ་ལ་སོགས་པ་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་དེས་མི་ཚད་གཞན་མ་ཚོ་ལ་འོ་ད་ལུས་པོ་གི་རྩ་དང་རླུང་དང་ཁྲག་གི་རྒྱུ་སྟངས་དེ་ཚོ་ཡག་མོ་རེད་ནས། དེ་ནས་ལུས་ཀྱི་ནད་མང་པོ་ཅིག་སྔོན་འགོག་ཐུབ། སྔོན་ནད་ན་བསྡད་ཡོད་ན་ཡང་དེ་ཚོ་ཡར་དྲག་ཟས་བཟོ་རྒྱུ་ལ་སོགས་པ་རྣམ་སྣང་ཆོས་བདུན་ལ་ཕན་ཡོན་ཆེན་པོ་ད་ལྟ། སྣང་རྒྱུ་གསུམ་གྱི་ལམ་འབྲས་རྒྱུ་གསུམ་ལ་སོགས་པ་དེ་ཚོ་གི་ནང་ལས་གསུངས་བཞག་ཡོད་རེད། དེ་ནི་དེ་ཚོ་གི་ཕན་ཡོན་གཞི་བཞག་རེད། དེའི་ཐོག་ནས་ད་ལྕེ་ཡ་རྐན་ལ་སྦྱར་ཟེར་རྒྱུ་དེ་རྐྱང་པ་ཡིན་ནའོ་ད་བླ་མ་གོང་མ་དེ་ཚོ་ཉམས་མྱོང་གི་ཐོག་ནས་གསུངས་བཞག་དེ་ཕན་ཐོགས་ཆེན་པོ་ཡོད་ལ་རེད། ལྕེ་ཡ་རྐན་ལ་ཡར་སྦྱར་གྱི་ཡིན་ན། མཆིལ་མ་ཡུན་རིང་པོ་མིད་དགོས་ལེ་མ་རེད། ལྕེ་དེ་ཡར་སྤུས་སུ་མཐོ་སོང་དུས་ལྕེ་རྩེ་དེ་མཐོ་སོང་དུས་མཆིལ་མ་རང་ཤུགས་ཀྱིས་ཁོ་མིད་པ་ནང་ནས་མར་འགྲོ་ནས་ཁ་ནང་སོ་འོང་རྒྱུ་འགའ་མེད་ལེ་རེད། དེ་མེད་དུས་ལས་དེ་ནི་ལུས་ཚུགས་དེ་གཡོ་འགུལ་མེད་པ་ཡུན་རིང་སྡོད་ཐུབ་མི་ཅིག་འོང་ལེ་རེད། ལྕེ་ཡ་རྐན་ལ་སྦྱར་རྒྱུ་གི་གནད་དེ་མ་ཤེས་ན། དེ་ནི་ཁ་གི་ནང་ལ་མཆིལ་མ་མང་པོ་གསོག་ནས་ཡང་ནས་ཡང་དུ་མཆིལ་མ་མིད་དུ་དགོས་མི་ཅིག་རེད་འོང་དུས་དེ་ཁོ་ལུས་ཚུགས་ལ་ཅུང་ཟད་དགྲ་འོང་ལེ་རེད་དུས། ལྕེ་ཡ་རྐན་ལ་སྦྱར་དགོས་ཀྱི་རྒྱུ་མཚན་འོ་དེ་རེད། ད་དེ་འདྲ་བྱས་ནས་རྒྱབ་ཅུང་ཟད་མཐོ་བ་ལྟ་བུའི་སྟན་བདེ་བ་ལ་འདུག་ནས། དེ་ནས་ཞི་གནས་སྒོམ་པའི་སྔོན་འགྲོ་ལྟ་བུ་དེ་ལ་གོང་དུ་བཤད་རྒྱུ་གི་སྐྱབས་འགྲོ་དང་སེམས་བསྐྱེད་དེ་གཉིས་བཟོ་དགོས་ལ་རེད། ཐུན་ཐམས་ཅད་ཀྱི་སྔོན་དུ་འགྲོ་བ་སྐྱབས་འགྲོ་དང་སེམས་བསྐྱེད་བྱས་ཏེ། ད་འདི་ར་གསུངས་བཞག་ཡོད། རྐང་པ་རྡོ་རྗེའི་སྐྱིལ་ཀྲུང་། ལག་པ་གཉིས་མཉམ་བཞག་ལག་པ་གཉིས་མཉམ་བཞག་བཟོ་དུས་འདི་འདྲ་བྱས་ནས་མཉམ་བཞག་བཟོ་རྒྱུ་དེ་རེད། དེ་ནས་འདི་འདྲ་བྱས་ནས་མཉམ་བཞག་བཟོ་རྒྱུ་དེ་ཁ་ཤས་ཀྱིས། བུ་དང་བུ་མོ་གི་ཁྱད་པར་འདྲ་པོ་ཅིག་དེ་ནས་བུ་གི་ལག་པ་གཉིས་མཉམ་བཞག་བཟོ་འོང་དུས་ལག་པ་གཡས་པ་དེ་ཐོག་ལ་བཞག་བུ་མོ་གི་ལག་པ་གཉིས་མཉམ་བཞག་བཟོ་འོང་དུས་ཤེས་རབ་གཙོ་བོ་བྱས་འོང་དུས། གཡོན་པའི་ཕྱོགས་དེ་ཤེས་རབ་ཀྱི་ཕྱོགས་བྱས་འོང་དུས་གཡོན་པ་དེ་ཐོག་ལ་བཞག་ནས་སྒོམ་དགོས་རེད་ཟེར་བ་འདྲ་པོ་དེ་འདྲའི་གསུང་བའི་ལུགས་སྲོལ་སྐྱོ་བོ་ཡོད་རེད། ཡིན་ན་ཡང་དེ་འདི་ལས་སྤྱིར་བཏང་གི་སྐབས་འདི་ར་ལས་གཡས་ཐབས་དང་གཡོན་ཤེས་རབ་ཀྱི་བཤད་པ་རྒྱ་ཆེན་པོ་བྱེད་པའི་སྐབས་མ་རེད། མདོ་གི་ལུགས་རེད་དུས་ལས། དེ་ནས་ལག་པ་ཅི་བདེ་ཁོ་རང་གཡས་གཡོན་གཉིས་ག་བདེ་ན་དེ་ཐོག་ལ་བཞག་བཞག་ན་འགྲིག་མཐའ་གཅིག་ཏུ་བུ་བུ་མོ་གི་ཁྱད་པར་དེ་བཤད་མི་དགོས། དེ་ནས་ལྕེ་རྩེ་རྐན་ལ་ཅུང་ཟད་སྦྱར་གསུང་གི་དེ་ད་རེས་བཤད་ཚར་རྒྱུ་དེ་རེད། སྒལ་ཚིགས་དྲང་པོར་བསྲང་། མིག་འབྱེད་འཛུམ་རན་པར་བྱས་ལ་ཟེར། མིག་ཧ་ཅང་ཆེན་པོ་བྱས་ནས་ལྟ་བ་མ་ཡིན། བཙུམ་བསྡད་པ་ལྟ་བུ་མ་ཡིན། འབྱེད་འཛུམ་རན་པར་བྱས་ཏེ། སྣ་རྩེ་ལ་ཕབ་ནས་སྒོམ། དེ་ཡང་མགོན་པོ་བྱམས་པས་ཡང་དག་གནས་པ་ལ་བརྟེན་ནས་སེམས་ནི་འཇོག་ཕྱིར་དང་ཆོས་རབ་རྣམ་པར་འབྱེད་པའི་ཕྱིར་ཞི་གནས་དང་ནི་ལྷག་མཐོང་བརྗོད་ཅེས་གསུངས་པ་ལྟར། ཕྱི་ནང་གི་དམིགས་རྟེན་རྡེའུ་ནག་པོ་ལ་སོགས་པ་གང་ཡིན་པ་གཅིག་གི་སྟེང་དུ་ཟེར། ད་དེ་ལས་ཞི་གནས་ཟེར་རྒྱུ་དེ་སེམས་དམིགས་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་ཟེར་རྒྱུ་དེ་རེད། འདི་ནི་རྒྱ་གར་གྱི་ཕྱི་རོལ་མུ་སྟེགས་པ་དེ་ཚོ་ལའོ་སྒོམ་རྒྱུ་ཡོད་རེད། དེ་བཞིན་དུ་ནང་པ་སངས་རྒྱས་པ་གི་ཉན་ཐོས་ལ་སྒོམ་རྒྱུ་ཡོད་རེད། རང་སངས་རྒྱས་ལ་སྒོམ་རྒྱུ་ཡོད་རེད། ཐེག་པ་ཆེན་པོ་གི་མདོ་སྔགས་གཉིས་ཀ་ལ་ཡང་སྒོམ་རྒྱུ་ཡོད་རེད། དེ་ནས་སེམས་དམིགས་པ་གཅིག་ལ་རྩེ་གཅིག་ཏུ་གཏད་པའི་ཞི་གནས་ཙམ་ལ་ཕྱི་རོལ་མུ་སྟེགས་བྱེད་དང་ནང་པ་སངས་རྒྱས་པ་གཉིས་པོ་ཐུན་མོང་རེད་མ་གཏོགས་ཁ་ཁ་ཅིག་ཡོད་མ་རེད། ཡིན་ཀྱང་ད་སྐྱབས་འགྲོ་དང་སེམས་བསྐྱེད་དེ་ཚོ་གི་ཐབས་ཀྱིས་བཟུང་འོང་དུས་སེམས་བསྐྱེད་ཀྱི་ཐབས་དེ་ད་ཁ་ཁ་རེད་འོང་ལེ་རེད། དེ་མ་གཏོགས་ཞི་གནས་ཁོ་རང་གི་ངོ་བོ་ལས་དམིགས་པ་ཡུལ་ལ་རྩེ་གཅིག་པ་ཙམ་ལ་ཁྱད་པར་ཡོད་མ་རེད། དེ་ནས་ལས་དང་པོ་པ་དེ་ཚོ་གི་དམིགས་པ་ལ་རྩེ་གཅིག་ཏུ་གཏད་འོང་དུས་དམིགས་རྟེན་གཅིག་དགོས་ལེ་རེད། དམིགས་རྟེན་དེ་ཅི་དགོས་རེད་ཟེར་ན། ལམ་འབྲས་ཀྱི་གཞུང་དེ་ཚོ་གི་ནང་ལ་མེ་ཏོག་སྔོན་པོ་ལ་དམིགས་རྟེན་བྱེད་གསུང་རྒྱུ་འདྲ་པོ་དེ་འདྲ་ཡང་ཡོད་རེད། སྤྱིར་བཏང་གི་བཤད་ན་ནི་དམིགས་རྟེན་ཅི་འདྲ་ཅིག་བཞག་ན་ཁྱད་པར་གཏན་ནས་ཡོད་མ་རེད། དེ་བྱེད་དུས་རྒྱ་གར་གྲུབ་ཆེན་འགའ་རེ་གི་དེ་ནི་རྣམ་ཐར་གི་ནང་ལས་སོར་གདུབ་ལ་དམིགས་རྟེན་བྱེད། སོར་གདུབ་ཟེར་ན་ང་ཚོ་ཕ་སྐད་ལ་མགུར་ཡ་ཟེར་འདུག་རྒྱུ། མཛུབ་གུ་ལ་བསྐོན་འདུག་རྒྱུ་དེ་རེད་ལ། དེ་ལ་དམིགས་རྟེན་བྱེད་དེ་རིགས་ཀྱི་ལོ་རྒྱུས་འདྲ་པོ་དང་ད་དེ་འདྲ་མང་པོ་འོང་འདུག་རྒྱུ་དེ་རེད། དེ་ཁྱད་པར་མེད་ལེ་རེད། ཡིན་ན་ད་འདི་ར་དངོས་སུ་གསུང་རྒྱུ་དེ། སྟོན་པའི་སྐུ་གཟུགས་དང་རྡེའུ་ནག་པོ་ལྟ་བུ་ད་དེ་འདྲའི་གསུངས། དེའི་ནང་ནས་སྟོན་པའི་སྐུ་གཟུགས་དེ་གཙོ་བོ་གསུངས་རེད། དེ་འོག་ལ་ཤེས་འོང་རྒྱུ་རེད། དེ་རྡེའུ་ནག་པོ་གསུངས་རེད། ཡང་རྡེའུ་དཀར་པོ་གོ་ཆོག་ལེ་རེད། ནག་པོ་གོ་ཆོག་ལེ་རེད། དེ་ནས་མིག་ལ་མི་གནོད་པའམ་མིག་ལ་ཕན་པའི་དབང་དུ་བྱས་ན་དེ་ནས་རྡེའུ་ནག་པོའམ་མཐིང་ཁ་ལྟ་བུ་དེ་གཙོ་བོ་བྱེད་ཆོག་ལེ་རེད། ད་དེ་འདྲའི་བྱས་ནས་རྡེའུ་གཅིག་ཕར་སྔ་སོ་འདོམ་གང་ཙམ་གྱི་མཚམས་ར་ལས་རྡེའུ་གཅིག་བཞག་རྡེའུ་དེ་བཞག་དེ་ནས་དེ་ལས་མིག་གཏད། སེམས་དེ་མིག་ལ་གཏད། མིག་དེ་རྡེའུ་ལ་གཏད་ནས་དེའི་ཐོག་ནས་ཕར་ཚུར་གཡོ་མི་བཅུག་ནས་སེམས་བཟུང་འདུག་རྒྱུ་དེ་ལ་ཞི་གནས་སྒོམ་ཟེར། དེ་འདི་ལ་སེམས་སྡུག་ཡོད་འོང་དུས་འདྲ་པོ། དེ་བཞིན་དུ་ལ་ཁྲག་རླུང་ན་དུས་འདྲ་པོ། དེ་བཞིན་དུ་ཁྲག་མཐོ་འོང་དུས་འདྲ་པོ། ཁོང་ཁྲོ་ལངས་འོང་དུས་འདྲ་པོ་ལ་དེ་ནི་ཁྱོད་ཚོ་མི་སྐྱ་ཕོ་མོ་སུ་ཡིན་ན་ཡང་དེ་ནི་སྔ་སོ་རྡེའུ་གཅིག་བཞག་དེ་ལ་སེམས་རྩེ་གཅིག་ཏུ་མཉམ་པར་བཞག་ཐུབ་སོང་ལ་ཡིན་ན། དེ་མ་ཐག་ཏུ་ཁོ་དེ་ཚོ་ཞི་འགྲོ་ལེ་གི། དེ་ནས་ཕལ་ཆེར་སྨན་ཟ་རྒྱ་ལས་བའི་ནུས་པ་ཆེ་ཙམ་ཅིག་གི་ད་ག་ད་རེས་ལ་དེ་ནི་ཕན་ཐོགས་ཅིག་ཡོད་རེད་དུས་ཚང་མ་གི་ཉམས་ལེན་དེ་བྱེད་ཆོག་རེད། འདི་མདོ་གི་ལམ་རེད་ལ། དེ་ནས་ཞི་གནས་སྒོམ་པ་ཙམ་དེ་ཕྱི་ནང་ཐུན་མོང་གི་ཆོས་རེད་དུས་ལས་སུ་གི་ཡིན་ན་ཉམས་ལེན་བཟོ་མི་ཆོག་རྒྱུ་ཡོད་མ་རེད་དུས་རྡེའུ་ལས་བལྟས་ནས་དེ་འདྲ་བཟོ་ན་ཆོག་རེད། དེ་རྡེའུ་འདི་ལ་ཡོངས་གྲགས་ཀྱི་ཁྲིད་ཁ་མང་པོ་ཞུས་ནས་སྒོམ་བྱེད་དུས་མི་དེ་ཚོ་ཐམས་ཅད་ལས་ནི་ཕར་འཇིག་རྟེན་གྱི་ཐ་མལ་པ་གི་ངག་རྒྱུན་ལ་འོ་ཕར་ཆགས་ནས་མིག་རྡེའུ་བཞག་མིག་རྡེའུ་ལྟ་ཟེར་ད་དེའི་ཐ་སྙད་འཇགས་ཚར་ཡོད་རེད། ང་དེ་རིང་མིག་རྡེའུ་ལྟ་འདུག་ཞུས་ཡོད་ཟེར་རྒྱུ་རེད། དེ་བྱེད་དུས་ལ་སྔ་སོ་མ་ར་རྡེའུ་ཅིག་བཞག་ནས་ཁོ་དེར་ལྟ་འདུག་ཞུས་ཡོད་ཆེན་པོ་ད་དེ་རེད་དུས་རེད། དེ་ཁྱོད་ཚོ་གི་བ་དེ་སྒོམ་ཆོག་རེད། རྡེའུ་ནག་པོ་དང་སྟོན་པའི་སྐུ་གཟུགས་ལ་སོགས་པ་གང་ཡིན་པ་གཅིག་གི་སྟེང་དུ་སེམས་རྩེ་གཅིག་ཏུ་འཇོག་པ་ནི་ཞི་གནས་ཡིན་ལ། དེ་ནས་དེ་མི་ཚད་བླ་མ་རང་དད་པ་ཆེ་ས་གི་བླ་མ་ཚོ་གི་སྐུ་པར་སྔ་སོ་མ་ར་བཞག་དེ་ལ་སེམས་གཏད་བསྡད་ན་ཆོག་ལ་རེད། དེ་ནས་ཡང་རང་གི་ལུས་ཀྱི་རྒྱན་ཆ་འདྲ་པོ་དེ་འདྲ་ལ་དགའ་པོ་ཡོད་ན། དེ་ནས་ཕལ་ཆེར་ཡང་ན་གཟི་འདྲ་པོ་བྱུ་རུ་འདྲ་པོ་གསེར་འདྲ་པོ་དངུལ་འདྲ་པོ་དེ་འདྲ་བཞག་ནས་དེ་ལ་བལྟས་བསྡད་ན་ཡང་ཆོག་ལ་རེད། དེ་ནས་གང་ལྟར་ཡང་དམིགས་རྟེན་ཅིག་བཞག་ནས་དེའི་ཐོག་ལས་སེམས་དེ་མིག་ལ་གཏད། མིག་དེ་དམིགས་རྟེན་ལ་གཏད་ནས་དེའི་ཁ་ནས་ཡན་མ་ཤོར་ནས་རྩེ་གཅིག་ཏུ་འཇོག་པ་དེ་ལ་ཞི་གནས་ཟེར། གནས་བརྟན་བྱང་བཟང་གིས་ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་ལས་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་པར་གསུངས་པ་ལྟར་བཤད་ཀྱི་ཡིན་ཟེར། གནས་བརྟན་བྱང་བཟང་གིས་ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་ལས་སངས་རྒྱས་ཀྱི་སྐུ་ལ་དམིགས་དགོས་པར་གསུངས་པ་དེ་ལྟར་དུ་བྱས་ནས་ཞི་གནས་སྒོམ་སྟངས་གསུངས་ཡོད་རེད། དེ་དང་སྔར་བཤད་མ་ཐག་པ་རྡེའུ་ལྟ་བུ་ལ་དམིགས་ནས་སྒོམ་པ་གཉིས། ཞི་གནས་རྐྱང་པ་གི་ངོས་ནས་སེམས་རྩེ་གཅིག་ཏུ་གནས་པའི་ཐབས་སུ་ཁྱད་པར་མེད་ཀྱང་། ཞི་གནས་ཀྱི་ངོས་ནས་བཤད་ན་དེ་གཉིས་སེམས་རྩེ་གཅིག་ཏུ་གནས་ས་ཙམ་ལ་ནི་ཁྱད་པར་གཏན་ནས་ཡོད་མ་རེད། ཡིན་ན་ཡང་། རྡེའུ་ལ་དམིགས་རྟེན་བྱེད་རྒྱུ་དེ་གི་ཞི་གནས་སྒོམ་པའི་ཕན་ཡོན་ཡོད་རེད་མ་གཏོགས་སངས་རྒྱས་རྗེས་སུ་དྲན་པའི་ཕན་ཡོན་འདི་འཇུག་ཤུགས་ཡོད་མ་རེད། དེ་ནས་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་རྟེན་བྱེད་རྒྱུ་ལ་ཡིན་ན། ཞི་གནས་སྒོམ་པའི་ཕན་ཡོན་དང་རྗེས་དྲན་དྲུག་གི་ནང་ནས་སངས་རྒྱས་རྗེས་དྲན་གྱི་ཕན་ཡོན་དེ་ཡོད་དུས་ལས་ད་དེ་གི་ཆོས་ཆེ་ས་དགོས་གསུངས་རེད་དུས། སངས་རྒྱས་ཀྱི་སྐུ་ལ་དམིགས་པས་སངས་རྒྱས་རྗེས་སུ་དྲན་པར་འགྲོ་ཞིང་བསོད་ནམས་ཆེ་བས། དེ་ནས་དགེ་ལུགས་ཀྱི་ད་ལྟ་ལམ་རིམ་བདེ་ལམ་གྱི་ནང་དུ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས། སྟོན་པའི་སྐུ་མཐེབ་སོར་གྱི་ཚད་ཙམ་པ་ཞིག་ལ་སེམས་གཏད་ན་སངས་རྒྱས་རྗེས་སུ་དྲན་པའི་ཕན་ཡོན་ཡོད་པས་ན་ཞི་གནས་སྒོམ་པའི་ཕན་ཡོན་དང་གཉིས་ཐོབ་རྒྱུ་ཡོད་དུས་དེ་ལས་ཆེ་བ་འདྲ་པོ་དེ་འདྲ་བྱས་ནས་གསུངས་ཡོད་རེད། བསོད་ནམས་ཆེ་བའི་དབང་དུ་བྱས་ནས། ད་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་པ་གཏད་ན་ཅི་འདྲའི་གཏད་དགོས་རེད་ཟེར་ན། མདུན་དུ་རིན་པོ་ཆེ་ཡི་ཁྲི་སྣ་ཚོགས་པདྨ་དང་ཟླ་བའི་གདན་ལ་ཟེར། རང་གི་མདུན་དུ་ར་ལས། རིན་པོ་ཆེ་གི་ཁྲི་གཅིག་བསྒོམ། དེ་གི་སྟེང་ལ་སྣ་ཚོགས་པདྨའི་གདན་གཅིག་བསྒོམ། སྣ་ཚོགས་པདྨ་ཟེར་དུས་འདབ་མ་ཁ་དོག་སྣ་ཚོགས་རེད་གསུངས་པ་དེ་འདྲ་གཅིག་གོ་དོན་རེད། དེ་གི་སྟེང་ལ་ཟླ་བའི་དཀྱིལ་འཁོར་གྱི་གདན་གཅིག་བསྒོམ། དེ་གི་ཐོག་ཏུ་ལས་དེ་ནས་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ། སྐུ་མདོག་གསེར་བཙོ་མ་ལྟ་བུ། ཕྱག་གཡས་ས་གནོན་དང་གཡོན་མཉམ་གཞག་མཛད་པ། ན་བཟའ་ཆོས་གོས་རྣམ་པ་གསུམ་གསོལ་བའི་ནང་ངུར་སྨྲིག་ཅན། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ཅིག་བསྒོམས་ནས། དེ་ནས་སྤྱིར་དེ་ཡི་སྐུ་ལ་སེམས་རྩེ་གཅིག་ཏུ་གཏད་ནས་མཉམ་པར་བཞག་ཁྱད་པར་དུ་ཡང་སྨིན་མཚམས་ཀྱི་མཛོད་སྤུ་ལ། དེ་ནས་སངས་རྒྱས་ཀྱི་སྨིན་མཚམས་དེ་ར་ལས་མཛོད་སྤུ་ཟེར་གྱི་སྤུ་དཀར་པོ་དེ་འདྲ་ཅིག་བཤད་དེ་ཡོད་ལ་རེད། དེ་ནས་སྤུ་དཀར་པོ་དེ་འདི་འདྲ་བཤད་ནས་ གཡས་སྐོར་དུ་མཆིལ་ཁུག་རྐྱང་རྐྱང་བྱས་ནས་དེ་ནས་ད་ལྟ་སྐུ་འདྲ་འདྲ་པོ་ལས་སྨིན་མཚམས་ལས་ཁྲ་གཅིག་བླུགས་བཞག་རྒྱུ་དེ། སྤུ་དཀར་པོ་དེ་གི་དོད་རེད་དུས་ལས་ཤ་མཆིལ་ལེ་བྱས་ནས་རྒྱང་རིང་པོ་ནས་མཐོང་རྒྱུ་ཡོད་མོད། སྤུ་དཀར་པོ་རིང་པོ་སྐྲང་མོ་གཅིག་དེ་ནས་འདི་ར་ལས་ཕ་གཡས་འཁྱིལ་བྱས་ནས་འཁོར་དེ་ཡོད་མོད་ཀྱི་ཡོད་ལེ་རེད་དུས་ལས། སྨིན་མཚམས་ཀྱི་མཛོད་སྤུ་དེ་ལ་སེམས་གཏད་ནས་མི་ཞིག་སྒོམ་དགོས་གསུངས་རེད། ད་དེ་སྒོམ་ཤེས་ན་དེ་འདྲའི་གི་སྟོན་པའི་སྐུ་ཅིག་སེམས་ཀྱིས་ཡར་དྲན་ནས་སྒོམ་དགོས་ཀྱི་དེ་རེད། གལ་སྲིད་སེམས་ཀྱིས་དྲན་དུས་སྙིང་སྔ་ཤར་ནས་སྒོམ་མི་ཤེས་འདུག་ན། སྙིང་སྔ་ཤར་རོགས་མི་བཟོ་འདུག་ན། དེ་ནས་སྟོན་པ་གི་སྐུ་ཆུང་ཆུང་ཅིག་བྱོན་ལེགས་པོ་ཅིག་སྐུ་པར་འདྲ་པོ་ཡིན་ན་རེད། ཐང་ག་འདྲ་པོ་ཡིན་ན་རེད། ཡང་ན་སྐུ་གཟུགས་ལུགས་སུ་བླུགས་བཞག་པ་འདྲ་པོ། དེ་ནས་ས་སྐུ་དང་འཇིམ་འདི་ཟངས་རག་གི་སྐུ་འདྲ་པོ་གསེར་སྐུ་འདྲ་པོ་ཡིན་ན་རེད། དེ་འདྲ་ཅིག་དངོས་སུ་བཞག་ནས་དང་པོ་དེ་ལ་ལྟ། དེ་ནས་རབ་བར་གཅིག་རེད་དུས་དེ་ལ་ལྟ་མི་དགོས་ནས་སྟོན་པའི་སྐུ་གཅིག་མིག་སྔ་ཤར་ཐུབ་འོང་དུས་སྤྱིར་སྟོན་པའི་སྐུ་ལ་སེམས་བཟུང་། ཡང་མཚམས་མཚམས་སུ་བྱེ་བྲག་སྨིན་མཚམས་ཀྱི་མཛོད་སྤུ་ལ་སེམས་བཟུང་དགོས་རེད་གསུངས་རེད། ད་དེ་ནི་སྟོན་པ་ཤཱཀྱ་ཐུབ་པའི་སྐུ་ལ་སེམས་བཟུང་སྟངས་རེད། ཡང་ན་ཁྱོད་རང་འོད་དཔག་མེད་ལ་སེམས་བཟུང་འདོད་ཡོད་ན། དེ་ནི་མ་འོངས་པ་ན་བདེ་བ་ཅན་དུ་འགྲོ་འདོད་ཡོད་པ་དེ་ཚོ་གིས་ད་ལྟ་ཡང་འོད་དཔག་མེད་ཀྱི་སྐུ་ཡི་སྣང་བ་ལ་སེམས་ཡང་ནས་ཡང་དུ་བཟུང་བསྡད་ན། མ་འོངས་པ་ན་བདེ་བ་ཅན་དུ་འགྲོ་བའི་རྟེན་འབྲེལ་ཆེན་པོ་ཅིག་འགྲིག་འགྲོ་ལ་རེད་དུས། ཡང་ན་འོད་དཔག་མེད་དམར་པོ་མཉམ་གཞག་གི་ཕྱག་རྒྱ་ཅན་ཟེར་འདིའོ། མིག་སྔ་ཁ་རུ་ཤར་མི་ཐུབ་འདུག་ན་འོད་དཔག་མེད་ཀྱི་ཐང་ག་འདྲ་པོ་སྐུ་གཟུགས་འདྲ་པོ་ལ་བལྟས་ནས། དེ་ནས་རིན་པོ་ཆེ་ཡི་ཁྲི་དང་། སྣ་ཚོགས་པད་མ་དང་ཟླ་བའི་གདན་ལ། དེ་ནས་སངས་རྒྱས་འོད་དཔག་མེད་སྐུ་མདོག་དམར་པོ། ན་བཟའ་ཆོས་གོས་ངུར་སྨྲིག་ཅན། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཕྱག་གཉིས་མཉམ་གཞག་གི་ཕྱག་རྒྱ་མཛད་པ། དེ་འདྲ་བ་གཅིག་ལ་དམིགས་ནས་སྤྱིར་འོད་དཔག་མེད་ཀྱི་སྐུ་ལ་སེམས་བཟུང་། བྱེ་བྲག་ཏུ་འོད་དཔག་མེད་ཀྱི་སྨིན་མཚམས་ཀྱི་མཛོད་སྤུ་ལ་སེམས་བཟུང་། དེ་འདྲ་བྱས་ནས་སྒོམ་དགོས་རེད་གསུངས་རེད། ད་འདི་ཡང་བུ་ཡིན་ན་འདྲ། བུ་མོ་ཡིན་ན་འདྲ། རྒད་པོ་ཡིན་ན་འདྲ། རྒན་མོ་ཡིན་ན་འདྲ། སུ་གི་ཡིན་ན་འདི་འདྲ་བྱས་ནས་སྒོམ་ཆོག་རེད། དེ་ནི་འདི་འདྲ་ངས་མ་གསལ་པོ་བཤད་བཞག་དུས་ཚང་མ་གི་སྒོམ་ཡང་ཤེས་འགྲོ་ལེ་རེད་དུས། དེ་རང་རང་སོ་སོ་དུས་ཚོད་ཡོད་དུས་ལས། དམིགས་རྟེན་གཞན་དག་བཞག་ནས་དགའ་ན་བཞག་ནས་དམིགས་རྟེན་ལ་ལྟ། དེ་ནས་ཡང་ན། སངས་རྒྱས་རྗེས་དྲན་གྱི་ཕན་ཡོན་ཀྱང་ཡོད་པའི་ཕྱིར་ན། སྟོན་པའི་སྐུ་གཟུགས་དང་འོད་དཔག་མེད་ཀྱི་སྐུ་གཟུགས་འདི་ཚོ་ལ་བལྟས་ནས། སེམས་དེ་མིག་ལ་གཏད། མིག་དེ་སྐུ་གཟུགས་ལ་གཏད་ནས་དེའི་ཐོག་ནས་ཡན་མ་ཤོར་བ། དེ་ནི་ཆུ་ཚོད་འདྲ་པོ་ཅིག་ཡིན་ན་སྐར་ཆ་ཁ་ཤས་ཙམ་ཞིག་ཡུན་ཐུང་ཐུང་ཅིག་ལ་སེམས་དེ་དེ་འདྲ་ཞིག་འདུག་ཐུབ་ཀྱི་རེད། དེ་ནས་ཡུན་ཐུང་ཐུང་ཅིག་འདུག་ཚར་དུས། དེ་ནས་ཡང་འོད་དཔག་མེད་ལ་གསོལ་བ་བཏབ། ཡང་ན་སྟོན་པ་ཤཱཀྱ་ཐུབ་པ་ལ་གསོལ་བ་བཏབ་ནས་རྣམ་རྟོག་གིས་རང་གིས་རང་གི་ཚུལ་དྲན་བཅུག་གི་རེད། དད་པ་དང་ངེས་འབྱུང་སྙིང་རྗེ་དང་བྱང་སེམས་ལྟ་བུ་དགེ་བའི་རྣམ་རྟོག་གིས་དྲན་བཅུག་ན་ཡག་ཆེ་ལེ་རེད། མེ་གསོ་ས་ཚུལ་གྱི་ངོས་ནས་བཤད་ན་རྣམ་རྟོག་གིས་དྲན་བཅུག་ན་འདྲ་འདྲ་རེད། ཡིན་ཀྱང་། དགེ་བའི་རྣམ་རྟོག་གིས་དྲན་ན་དེ་གི་བློ་ཡང་བྱང་ཕན་ཡོན་ཡང་ཡོད་རེད་དོ། དགེ་བའི་རྣམ་རྟོག་གཅིག་གི་ཐོག་ཏུ་ངལ་གསོ། ལུས་པོ་དེ་འགུལ་དགོས་ལ་མ་རེད། མཉམ་བཞག་གི་སྔ་མ་ལྟར་དུ་འདུག་དེ་ཆོག་ལ་རེད། སེམས་དེ་གི་དགེ་བའི་རྣམ་རྟོག་གིས་དྲན། ཡང་སྔ་མ་ལྟར་དུ་སྐུ་གཟུགས་དང་རྡེའུ་གང་ཡིན་ལ་དམིགས་པ་གཏད་ནས། ལས་དང་པོ་པའི་སྐབས་སུ་སྐར་མ་1་ལ་ལྟ་དགོས་ཚེ་ན་ཧ་ཅང་གི་དུས་ཚོད་རིང་ཆེ་ཚ་ལ་རེད་དུས་ལས། སྐར་ཆ་3 4 5་ཚེ་གཅིག་ལ་འདུག་ཡང་སྔ་མ་ལྟར་དུ་དགེ་བའི་རྣམ་རྟོག་གཅིག་གི་ཐོག་ཏུ་ངལ་གསོ། ཡང་སྐར་ཆ་ཁ་ཤས་ལ་འདུག་དེ་འདྲའི་བྱས་ནས་ཞི་གནས་བསྒོམས་ན། དེ་ནས་རང་གི་སེམས་དེ་ལས། ལོ་ནས་ལོ་བསྡུར་ན་དེ་ནི་དཔེ་མི་སྲིད་ལས་སེམས་དེ་མ་ཞི་ནས་འགྱུར་ལྡོག་ཆེན་པོ་ཅིག་འོང་རྒྱུ་ཡོད་རེད། དེ་ཡིན་དུས་འདི་འདྲའི་བྱས་ནས་སྒོམ་བྱེད་དགོས་གསུངས་རེད།